སོ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ། ད་དེ་རིང་དེ་བོག་སི་གཉིས་འདུག་སླེབས་བསྡད་རེད་བ། ད་དེ་ད་ལྟ་ང་ད་ཕི་ཊིང་བྱེད་དགོས་དེ། ཕི་ཊིང་བྱེད་བྱས་ཨ་ནི་རྨོ་མོ་བདེ་ཆེན་ལ་འདུག་སར་པ་རའི་སི་ཡིན་རེད་བ། འདི་སུའི་གི་བསྐུར་ཡིན་མིན་བྱས། དེ་ཚོ་པུ་ར་ངའི་རྨོ་མོ་བདེ་ཆེན་རྩ་ལ་འགྲོ་བྱས་ཨ་ནི་འདུག་བརྙན་ཐུང་ནང་ལ་ངས་སུས་བསྐུར་ཡིན་མིན་དེ་ངས་ལབ་ཀྱི་ལབ་ཀྱི་བྱེད་དགོས་རེད་བ། དང་པོ་ཉིད་ལ་འདི་ཕི་ཊིང་བྱེད་དགོས་འདུག་ཚང་མ་འདི་བོག་སི་འདི་ཁ་ཕྱེ་བྱས་ནས་ཕི་ཊིང་བྱེད་ཀྱི་ཡིན། ལགས་སོ། འདི་ང་ཚོ་ད་ནི་ང་རེ་ཕི་ལིབ་ཀར་རོ། ཕི་ལིབ་ཀར་རོ། ཕི་ལིབ་ཀར་འདི་ཕི་ཊིང་བྱེད་དགོས་འདུག་ཅ་ལག་དེ་རེ་རེ་སྟོན་ཞིག་སྟོན་ཞིག་ལས་སླ་བོ་མི་འདུག་མང་པོ་འདུག་ཆེ། ཆེ། ཅ་ལག་འདི་ཡིན་ཟེར། འདི་དེ་ཨེག་སི་ཊ་འདུག་དེ་ལོ་དེ་མི་འདུག་ད། རེད་མ་བསྟན་ན། རེད་བྱུང་ན། རེད་ག་རེ་བསྟན་ཤག་ཨ་དེ། ཨོ་ཧོ་ཧོ་ཧོ། ཁོ་ལ་ད་དུང་ད་ཨོལ་རེ་ཌི་ཕི་ཊིང་འདུག་འདི་འདྲ་ཟེར་ཟེར་རེད། འདུག་སེ་བྱས། ཡག་པོ་འདུག་ལོག་ཡོད་ར་རེད། ལོག་ཡོད་རེད། ལོག་ཡོད་རེད། ཡིན་ཟེར་ལོག་དེ་ཡིན། དེ་གཅིག་ཡ། ད་དེ་ཕི་ཊིང་དཀར་བ། འདུག་སེ་བྱས། འདུག་སེ་བྱས། རེད་རོ། དེ་ལོག་རྒྱབ། ལོག་དེ་རྒྱབ་དང་། ང་ནེམ་བྱ་ཡིན་ཟེར་རེད། མ་ནེམ། ཨོ་རེད་ཤག་རང་རེད་ཤག་ཨོ། ཕུལ་ལོག་རེད་ཤག་ཨོ་ཡ། ཨོ་ཡ། ད་དེ་བླུགས་དོ། ཨོ་དེ་བླུགས་དོ། དེ་བླུགས་ད་དོ་དེ། དེ་བླུགས། ད་དེའི་རྗེས་ལ་འདི་མ་རེད། འདི་འདི་འདི། ཨོ་འདི། དེ་རྒྱབ་དགོས་དེ། དཀྱིལ་མ་ཏག་ཏག་རྒྱག་དཀྱིལ་མ་ག་ར། ཨོ་འདི། ཨོ་ཡ། འདི་ཁེབས་གཅོད་འདི་བྱས། ཡ་ཏག་ཏག་ག་ར། ཡ་འདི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 ་གཅིག་ག་ར། འདི་ཁེབས་གཅོད་སྤེལ་ད། འདི་འདུག་འདི་མ་ཁེབས་གཅོད་རྒྱབ། འདི་འདི་ཁེབས་གཅོད་འདི་བྱས། ད་ཆབ་གསང་བཏང་ནས་དེ། སིམ་པལ་ཆབ་གསང་བཏང་རོགས་ཡུམ་ཆོས་ཆོས་དོ། འདུག་བྱ། འདི་ཁ་གཅོད་འདི་རྒྱབ། འདི་འདུག་རྒྱབ། འདི་ཡང་འདུག་རྒྱབ། ལོག་འདི་ཆ་བཟོ་བ་དེ། སིལ་ཁ་གཅོད་ཡ་ཡག་ད་འདི། འདི་ཐོར་བཏང་ན་ཐོར་བཏང་ཡ་འདུག་ཏོ། འདི་མ་ཁྲ་དོ་འདི། འདི་ཟེར་ན་མ་ཁྲ་ཤེ་ཐོར་བཏང་ཡ་འདུག་ག་ཡོད་མ་རེད། ཐོར་བཏང་ཡ་འདུག་འདི་གནས་མེད་དོ། འདི་གནས་མེད་ཡ་འཐེན་ཡ་འདུག་འདི་གཉིས་པ་དེ་བྱས་ད། འགྲིག་ས་རེད། གསུམ་པ་དེ་བཞག་གསུམ་པ་དེ་བཞག་གསུམ་པ་དེ་ཨ་ནི། ཡ་གསུམ་པ་ཡ་འཐེན་ཡ། ཡ་གསུམ་པ་དེ་བཞག་གོ་ལེན་ད། ཨོ་དེ་དེ་དེ། ཐོ་ལེ་འདི་དེ། ད་ཕ་འདི་བཏང་དགོས་རོ། འདི་བཏང་དགོས་གཉིས་ཆ་བཏང་། གསུམ་པ་བཞག་རོ། ཡ་ཨེ་ཇསི་མེན་ཊི། གསུམ་པ། ད་འདི་གམ་འགྲིག་ཡོད་ན་ཐོ་ལེ། ཐོ་ལེ་འདི་གམ་འགྲིག་རོ། འགྲིག་ས་རོ། འདི་ཐོར་བཏང་ཡ་དོ་ཨ་ནི་ལ་ལྟ་ཆོག་ར། ད་ཏག་ཏག་འདི་གམ་ད། ཨ་མ། རོ། ཀ་ལར་ཡིན་གྱི་མི་ད། ཨེ་ཡག་པོ། འོ་འདི་བྱས་ད་གཉིས་པ་དེ། ག་རེ་ཝ་ཀར་རེད། ཨ་བསམ་འགྲོ། ཅོམ། སྦག་སྦག་ཡོད། ཨེ་པ་གཉིས་པ་འདི་རེད། ད་གཉིས་པ་དེ་འདི་ད། ཡ། ད་ཅིག་སྟོན་ད་ད་འདི་འདི་སེབ་ཊི་དེ་ཅིག་ཨ་རེ་ཨོ་ཁེ། ཡང་པོ་དོ། སུ་ག་རེ། ཀ་ལར་གཉིས་ཀ་གཅིག་པ་ཉོས་རེད་ལ། ཨ་མ། འདི་ད། འདི་ཕི་ཊིང་ག་རེ་རོ། ཨ་མ། འདི་ཕི་ཊིང་ག་རེ་རེད་ཤག་ཐོ་ལེ་སོ་སོ་གང་མེད་མེད་ག་རེ་རོ། ཐོ་ལེ་ག་ཚོད་ཡོད་མེད་ཨེ་ཇསི་བྱེད་ ཐོ་ལེ་ཡ་ཏིས་ཐོར་བཏང་། ཏིས་ཐོར་བཏང་དེ། ཏིས་ཐོར་བཏང་ཨ་ནི་ནོ་མ་བྱས། འདི་ཁ་བ་དེ་ད་འདི་ག་ཅི་འདི། ལྕགས་དང་ཚོ་མི་འདུག་ཧུ་རྒྱབ་ལ་མི་འདུག་ཕ་གིར་ཅིག་འདུག་དེར་འདུག་འདི་རང་རེད་ཤག་ཐོ་ལོས། ཡ་ད་ལེགས། ད་ལེགས་སོ། ཡ་ཁོ་ད། ཤག་འདི་རེད། ཤག་འདི་ཁོ་ད། འོ་དེ་ལེགས། ཐོ་ལོས་གང་བྱས་འོང་ནས་ཁྱོད་དང་པོ་གཉིས་གསུམ་པ་བྱས་ནི། གསུམ་པ་བྱས་ད། ལྕགས་ནེམ་འདི་ནེམ་མ་ཐེ། ཨོ་ཡ། གསུམ་པ། འདི་ཡ། ད་འདི་གསུམ་པ་གསུམ་པ་ལ་བཞག་གཅིག་བྱས། གཉིས་བྱས། གསུམ་པ་འདི་རེད། ཨ་མ་འདི་གམ་ད་ཡིན་གི་ད། ཡིན་ད་ད་ཡ་ཤ། ཨ་མ། འདི་ད། འདི་ད། པུར། པེག་ཊིས་ད་ད་མིན། ཨ་མ་ད། ཏག་ཏག་རེད་ཤག་ཏག་ཏག་འདུག་ཏག་ཏག་འདུག་འདི་གམ་ད་ཧ་འདི་གམ་ད་ཡིན་རོ་ཏག་ཏག་རེད་སུ་པར། འདི་ཧ་འདི་གམ་ད་འགྲིག་གོ་རོ། རེད་ཨང་། ཡ་ཡ། ད་འདི་ཕི་ཊིང་འདི་ཚར་ཚར་སོང་རོ། འདི་གསང་སྤྱོད་བྱས་འདི་ཝ་ཀར། འདི་དཔེ་མི་སྲིད་ཡག་པོ། ད་ད་ཡིན་འདྲ་ཡག་པོ། ད་ད་ཤོག་མཁྲེགས་པོ་བྱས་རོ་ཡིན་འདྲ་ཡག་པོ། རོ། ཡག་པོ་འདུག་ཨོ་པོ། རོ་ཡག་པོ་དཔེ་འདུག་གསང་སྤྱོད་འདི་ཆ་ཚང་ཅིག་ངས་འདི་ཕི་ཊིང་བཀར་ཚར་ཡིན། འདི་ཆ་ཚང་འདི་ཝ་ཀར། ཝ་ཀར་འདི་ད་ངས་གསང་སྤྱོད་དང་ཝ་ཀར་འདི་གཉིས་ཀ་ཕི་ཊིང་བྱས་ཚར་ཡིན་རོ། ད་འདི་ཐོ་ལོ་འདི་ཕལ་ཆེར་ངས་འགྲིག་ཡོད་ས་རེད་བསམ། ངས་རྨོ་མོ་བདེ་ཆེན་ང་རང་ཨན་དཱས་ཀྱིས་ད་ངས་ཚད་བརྒྱབ་འདུག་ད་ལྟ་ཕི་ཊིང་བཀར་རེད་རོ། ད་ད་ལྟ་ངས་རྨོ་མོ་བདེ་ཆེན་རྩར་སྤྲད་ག་འགྲོ་རོ། ཨ་ནི་འདི་ཡང་དམའ་དྲགས་ཀྱི་འདུག་ན་ཡར་མཐོར་བཏང་། མཐོ་དྲགས་ཀྱི་འདུག་ན་ཡར་མར་བཏང་། གཉིས་ཀ་ལ་འདི་ཨེ་ཇས་མེན་འདུག་རོ། དེ་གཉིས་ཀ་སི་ཊིལ་ག་ཅིག་རེད། དཔེ་མི་སྲིད་ཡག་པོ་དེ་ཡང་པོ་བྱས། ཝེཊ་བཅས་མི་འདུག་དེ་ཨེ་འདྲ་ཡང་པོ་རོ། ད་དེ་སྦྱིན་བདག་སུ་ཡིན་མིན་ངས་ད་ལྟ་ཕ་ག་ལེན་སྟོན་གི་འདུག་ངེད་ཀྱི་ཨ་ནི་ལ་གི་ལ་གི་བྱེད་དགོས་རོ། སྦྱིན་བདག་སུ་ཡིན་མིན། ལགས་སོ། ད་དེ་ང་རྨོ་མོ་བདེ་ཆེན་རྩར་སྤྲད་ག་འགྲོ་ཡིན་ད་རིང་། ཁ་པོ་ཡིན་གསུམ་ཡོད་ད་དེ། ཁ་བྱང་གཉིས་ཡོད་ད་དེ། འདི་ཁ་བྱང་གཉིས་དེ། དེ་ལུང་ད་དེ། རོ། རོ། ལུང་ད། འདི་གང་དེ་རོ་ཅིག་མོ། འདི་གང་དེ་རོ་འདི་གང་། ཡ་མི་བྱེད་མེད་ཟེར་ན་འདི་དེ་ཐུང་མ་ད་འདི་གང་དེ་ད་སའིཛ་ཏག་ཏག་དེ་ད་ད། སའིཛ་ཏག་ཏག་མེད་ན་རོ་ཡང་ཡར་མར་འདི་བྱེད། མཐོར་བཏང་མར་བཏང་བྱེད། ཏག་ཏག་དེ། ཏག་ཏག་རེད་ད་ཅིག་མེད། ཏག་ཏག་རེད་ཤག་ཏག་ཏག་དེ། མཐོར་བཏང་འོ་དེ་མར་བཏང་མི་འདུག་ཨ། ད་ཡིན་རྙིང་པ་ཡིན་བིང་ངེ་རེད། ཏག་ཏག་དེ། ཆུང་སོང་། ཆ་ཚང་འདི་དེ་པར་རྒྱབ་པས། ཨ་ལེ། ཨོ་ད་ད་ལྟ་དེ་ངས་ཝ་ཀར་བྱས། ཨ་ནི་རྨོ་མོ་བདེ་ཆེན་གྱི་དེ་ཆབ་གསང་བཏང་ས། པོ་ཊི། ཊོ་ལེ་ཊི། ཆབ་གསང་བཏང་ས་དེ་དེ་ངས་ད་ལྟ་དེ་རྨོ་བདེ་ཆེན་རྩ་ལ་བསྐྱངས་ཡིན་རོ། ཨ་ནི་ཚད་དེ་ཚོ་ད་གཟུགས་པོ་གི་ཚད་ཀྱི་ཏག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 ་ཡིན། རྨོ་བདེ་ཆེན་ལ་བཟོས་ཚར་ཡིན། ཆབ་གསང་བཏང་ས་དང་ཝ་ཀར་ཁ་ཅིག་གཉིས་ཀ། ཨོ་ད་དེ་སྦྱིན་བདག་དེ་སུ་རེད་ལབ་པ་འདྲ་ཅིག་ན། ནང་ཆེན་ཚེ་སྒྲོལ་མ་ཡོད། ནང་ཆེན་ཚེ་སྒྲོལ་མ། ནང་ཆེན་ཚེ་སྒྲོལ་མ་ཐུག་ག་ཡོང་གི་འདུག་ཨ། ཆུ་སྤྲིན་ལེན་ན་དེ་ལ། ཨོ་དེ་ཅིག་ཐུག་ག་ཡོང་གི་འདུག་ཨ། ཨོ་ཧ་གོ་ཡོད་ནང་ཆེན་ཚེ་སྒྲོལ་མ། ཨོ་ནང་ཆེན་ཚེ་སྒྲོལ་མ་གི་སྦྱིན་བདག་རེད་དེ། ཆབ་གསང་བཏང་ས་དང་དེ་ཝ་ཀར་དེ་གཉིས་ཀ། ད་རྨོ་བདེ་ཆེན་ཡར་ལངས་དང་དེ་ཝ་ཀར་ཏག་ཏག་འདུག་ད་ད་ཚེ། ཡར་མཐོར་བཏང་བ་ན་མཐོར་བཏང་། མར་བཏང་བ་ན་མར་བཏང་བ། བཏང་མི་འདུག་ཅིག་བཏང་མི་འདུག་ཏག་ཏག་རེད་སའིཛ། ད་དེ་ཡང་པོ་བྱས་དཔེ་མི་སྲིད་ཡག་པོ་རེད་དེ། དེ་ལོག་སིས་ཊམ་དང་པུ་ར་ཡོད་རེད། དེ་རྡོ་དེ། དེ་རྡོ་དེ། དེ་ཁེབས་གཅོད་དེ་བྱས། ཆབ་གསང་བཏང་དེ་གཡུག་ཆོག་ཆོག་ཡོད་རྡོ། དེ། ཡང་པོ་བྱས། ཨ་ནི་ཆ་ཡ་མེད་བྱས་སི་ཊིལ་ཁོ་ར་ཁ་ཅིག་རེད། དཔེ་མི་སྲིད་ཡག་པོ་རེད། ལགས་སོ། ལགས་སོ། ཨ་ནི་ད་ད་ལྟ་ང་རྨོ་མོ་བདེ་ཆེན་ལ་དངུལ་ཞིག་སྤྲད་ཡོད་རོ། ད་དངུལ་དེ་སྦ་ཁུག་ནང་ནས་བཏོན་དགོས་རོ་དང་པོ། དངུལ་འདི་བཏོན། འདི་རེད་ཤག་དངུལ་བཏང་ངེས་རོ། རེད་རེད། བདེ་སྐྱིད་མཚོ་མོ། ཀོ་ལེ་གྷལ་གཞིས་ཆགས། ཨེམ་བི་ལེཇ་ཁང་གླིང་29། ཨ་ཅག་བཀྲ་ཤིས་སྒྲོལ་མ་གི་ཌོ་ཊར་རེད་ཤག་རོ། བུ་མོ། ཌོ་ལར་50ཅིག་འདུག་ཟེར་ནས་རྨོ་མོ་བདེ་ཆེན་ལ་སྤྲད་རོགས་བྱེད་ཡིན་ལབ་ཤག་རོ། ཌོ་ལར་50ཅིག་ཌོ་ལར་50དེ་རྒྱ་གར་ལ་འདུག་མར་བསྒྱུར་དུས་ག་ནས་4100སླེབས་ཀྱི་འདུག་ལོ། སྒོར་མོ་4100། 1000། 2000། 3000། 4000བྱས། 4000བྱས། ཨ་ནི་དེ་སྒོར་མོ་100བྱས། 4100། ལོ། འདི་ད་ཨ་ཅག་བཀྲ་ཤིས་སྒྲོལ་མ། ང་རང་ཀོ་ལེ་གྷལ་གཞིས་ཆགས་རེད་ལོ། ཨེམ་བི་ལེཇ་ཁང་གླིང་29། ཌོ་ལར་50ཅིག་བསྐུར་ཤག་རྡ་རམ་ས་ལ། ཨོ་ང་ཚོ་གྲོང་ཨེམ་བི་ལེཇ། ཨོ་རྡ་རམ་ས་ལ་རྒྱ་ཤོད་ཡོད། འོ་འདི། ཌོ་ལར་50དེ་ལ་རོ་སྒོར་མོ་4100སླེབས་འདུག་ལོ། ཨ་ནི་འདི་གི་ཆ་ལ་རོ་ད་ལྟ་ཐེ་ཝན་ལ་བཞུགས་བསྡད་པའི་ཨ་ནི་ ཅོ་ཅོ་ཡ་མ་མགོན་པོ་ལགས་ཀྱིས་ཨ་ནི་སྒོར་མོ་5000ཅིག་འདུག་རྨོ་མོ་བདེ་ཆེན་སྤྲད་རོགས་བྱེད་ལགས་སོ། ལོ། སྒོར་མོ་5000། 1000། 2000། 3000། 4000། 5000། ཏག་ཏག་ཡོད་ལོ་དེ། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ལྔ། ལོ། འདི་སྦྱིན་བདག་འདི་འདིར་ད་ལོ། ཅོ་ཅོ་ཡ་མ་མགོན་པོ། ཐའེ་ཝན་ལ་བཞུགས་འདུག་བ། འོ་འདི་སྒོར་མོ་5000ཅིག་འདུག་སྐྱོ་བོ་ལ་འདུག་སྤྲད་རོགས་བྱེད་ལབ་ནས་ཁོ་རང་གི་འདུག་དངུལ་ཞིག་འབྱོར་སོང་ར། འོ་འདི་རྨོ་མོ་བདེ་ཆེན་རང་ལ་ད་འདི་འདུག་ད་ཡིན་རྨོ་མོ་བདེ་ཆེན་རང་ལ་ཆ་ཚང་སྤྲད་ཚར་ཡིན་ར། ལགས་སོ། ད་ལྟ་རྨོ་མོ་བདེ་ཆེན་ལ་ཕལ་ཆེར་ཕལ་ཆེར་ད་བ་གར་ཆབ་གསང་བཏང་ས་དེ་ཚོ་ཁོ་རང་ཆ་ཚང་འདུག་རག་ཚར་སོང་བ། ད་དཔེ་ཡག་པོ་འདུག་བ། ད་ནམ་རྒྱུན་འགྲོ་བ་ཡིན་ན་རྨོ་མོ་བདེ་ཆེན་ཆབ་གསང་བཏང་ཡག་དཀའ་ལས་ཡོད་རེད། བག་འགྲོ་དུས་དཀའ་ལས་ཡོད་རེད། ཁ་སང་འདི་སྨན་ཁང་ནས་འདི་སྨན་ཁང་འདི་གཡར་ནས་ཁྱེར་ལས་རེད་རྨོ་མོ་བདེ་ཆེན་ལ། ད་ནི་ད་ལྟ་ང་སྨན་ཁང་ལ་ཡར་སྐྱེལ་བ་འགྲོ་རོ། ད་ཡིན་ན་ཡིན་ཞོར་བྱས་ཡར་འགྲོ་ཡིན་ལོ། འདི་བྱས་ཨ་ནི་ཆབ་གསང་བཏང་ས། དེ་རྨོ་མོ་བདེ་ཆེན་གྱི་ཆབ་གསང་བཏང་ས་འདིར་ཏེ། ཨ་ནི་རྨོ་མོ་བདེ་ཆེན་ད་ལྟ་དེ་ཆབ་གསང་འདི་ནང་བཏང་འདི་བོར་ཁ་ཚིག་ནི། དེ་བལ་ཊིང་ནང་བཏང་འདི་བོར་རོ། ད་ད་ལྟ་བ་གར་དང་ཆབ་གསང་བཏང་ས་གཉིས་ཀ་འདུག་སེ་གསར་པ་གསར་རྐྱང་འདུག་ནང་ཆེན་ཚེ་སྒྲོལ་མ་ལགས་ཀྱིས་འདུག་སྦྱིན་བདག་ཐོན་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ལབ་ནས་ཞུ་ཡ་ཡིན་ནང་ཆེན་ཚེ་སྒྲོལ་མ་ལགས། ལགས་སོ། དང་པོ་ཞོགས་ཀས་གྲོང་སྡེར་ལོག་བྱས་ནས་འདུག་ལགས་སོ། ཨ་ནི་རྨོ་མོ་བདེ་ཆེན་ད་ས་ཁ་ཚིག་ནས་འདུག་ན་དེ་ཟླ་བ་གཅིག་འདུག་འགྲོ་དེ་རོ། ཁ་ལག་ཟ་མ་ཐུབ། ཁ་ལག་ཟ་མ་ཐུབ། ཞེ་སྨན་རྒྱབ་སྐྱུག་པ་སྐྱུག་བྱས་ནས་རོ། ཨ་ནི་ད་མདང་དགོང་དེ་ཟུར་དགོན་པ་ལ་འདུག་ཟིན་གཟུངས་འདུས་ཅིག་ཐུགས་ཐག་ཞུས་བྱས་ཨ་ནི་གཟུངས་འདུས་ཅིག་འདུག་བབས་ཟེར་རོ། འདི་གཟུངས་འདུས་དེ་ཨ་ནི་ཡར་ཟུར་དགོན་པ་ལ་ཕུལ་ཡིན། ཨ་ནི་ད་རིང་དེ་རྫིང་འདི་འདུག་ད་རིང་ང་སྐུ་ཞབས་ཀྱི་སྐུ་ཞབས་བྱམས་པ་ལགས་འདུག་ཕུལ་ཟེར་རོ། ཨ་ནི་འདི་རྨོ་མོ་བདེ་ཆེན་ཁྱེད་རང་ཁ་ཅིག་མི་3000ཕུལ་རྒྱུ་དེ་གི་རྫིང་ད་ལོ། ལགས་སོ་ལགས་སོ་ཐུགས་རྗེ་ཆེ། ལགས་སོ། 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 ཐུགས་རྗེ་ཆེ་གནང་། ལགས་སོ། ཨོ་ཨ་ནི་དེ་ཚེ་སྒྲོལ་མ་ལགས་ཐུགས་རྗེ་ཆེ་གནང་ལབ། ཨ་ནི་ཡ་མ་མགོན་པོ་ལགས་ལ་ཐུགས་རྗེ་ཆེ་གནང་ལབ། མ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་མ་མགོན་པོ། ཡ་མ་མགོན་པོ་ལགས་ཐུགས་རྗེ་ཆེ། ལྷན་རྒྱས་གཉིས་ཀ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་བཀའ་དྲིན་ཆེ། བདེ་སྐྱིད་མཚོ་མོ། བདེ་སྐྱིད་མཚོ་མོ་ལགས་ལྷན་རྒྱས་ཚང་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་ང་རང་ལ་འཇོག་ཐུགས་རྗེ་ཆེ་གནང་། ད་རྨོ་མོ་བདེ་ཆེན་གྱི་ལབ་ཡ་ལ་རོ། རྨོ་མོ་བདེ་ཆེན་གྱི་འདི་སྐད་ཆ་ཐུགས་རྗེ་ཆེ་ལབ་ཡ་ལ་དོན་དངོས་མི་འདུག་ལས་སླ་བོ། འདི་མང་པོ་ཅིག་གི་འདི་ཆ་དེ་རོ། འདི་བྱས་ནས་ཨ་ནི་དྲན་པས་བརྗེད་འགྲོ་གི་འདུག་རྒན་གོག་རོ། ལམ་སང་ལམ་སང་དྲན་པས་བརྗེད་འགྲོ་གི་འདུག་ཨ་ནི་ནང་ཚེ་སྒྲོལ་མ་གི་དེ་བ་གར་དང་འདི་གཉིས་ཀ་སྦྱིན་བདག་ཐོན་རོ། ཨ་ནི་ཡ་མ་མགོན་པོ་ལགས་ཀྱི་སྒོར་མོ་5000ཞིག་འདུག་རྨོ་མོ་བདེ་ཆེན་ལ་འདུག་སྤྲད་ལགས་སོ་རོ། ཨ་ནི་དེ་བདེ་སྐྱིད་མཚོ་མོ་ལགས་ཁང་ཀླད་29གྲོང་སྡེ་ཨེམ་ཨ་ཅག་བཀྲ་ཤིས་སྒྲོལ་མ་གི་ཌོ་ཊར་བུ་མོ་གི་ཨ་ནི་ཌོ་ལར་50ཅིག་བསྐུར་ཞེས་རོ། ཌོ་ལར་50དེ་ལ་སྒོར་མོ་4100ཅིག་འདུག་ཆ་དེ་དེ་ཡིན། རྨོ་མོ་བདེ་ཆེན་ལ་ཆ་ཚང་སྤྲད་ཚར་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་འདི་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་ཆེ་གནང་། ཨོ་དེ་ད་རྨོ་མོ་བདེ་ཆེན་བ་གར་དྲིན་པ་རྒྱག་གི་འདུག་ག་ལེ་ག་ལེ། ཐོ་ལེ་འདི་ཚོ་འགྲིག་འདུག་འགྲིག་འདུག་ལྟོ་རུ་དང་མར་རུ་བཏང་ཡོད་ད་འདི་ལ། ཏག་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 ཡིན་ན། ད་བ་གར་ཡོད། ཐུགས་རྗེ་ཆེ། ཁྱེད་རང་གཉིས་ཀ་བཀའ་དྲིན་ཆེ། བཀའ་དྲིན་ཆེ། གནང་མཁན་ཚང་མ་བཀའ་དྲིན་ཆེ། ཁྱེད་གཉིས་དེ་ཐབས་ཤེས་གནང་གི་བཀའ་དྲིན་ཆེ། ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། ཨ་ནི་ཁོ་རང་མིང་ལ་བསམ་གྲུབ་ལབ་ཀྱི་ཡོད་རེད། ཁོ་རང་ངེད་ཀྱི་ད་གྲོང་པ་ཁྱིམ་མཚེས་རེད། ད་ང་གཉིས་ཆུང་དུས་ནས་བྱས་ནས་འདུག་སེ་གཤིབ་བསྡད་རོ། ཕལ་ཆེར་ལོ་ཡི་ལོ་གཅིག་ལོ་གཉིས་མ་ཞིག་ཁྱད་པར་མེད་རེད་ང་གཉིས་བར་དུ་ལ་རོ། དེ་འདྲ་ཡིན་ཙང་ད་ད་ལྟ་ཁོ་རང་ཨ་ནི་ན་ན་བ་འདྲ་བོ་ཅིག་འདུག་སེ་བསྡད་བསྡད་ཀྱི་ཡོད་རོ། ཁོ་རང་དཀའ་ལས་ཤེས་མ་ཤེས་རྒྱག་གི་ཡོད་རེད། དགུན་ཁ་ཚོང་ལ་འགྲོ་གི་ཡོད་རེད་སྙིང་རྗེ། མི་གིས་འདུག་སེ་ད་ཚོང་ལ་མི་ལ་འདྲ་བོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲས་བྱས་ཨ་ནི་འདུག་སེ་གཟུགས་པོ་ཡི་ཐང་པོ་མེད་པ་བྱས། ཨ་ནི་ཁོ་རང་ཚོང་ནས་ཚུར་སླེབས་པ་དང་ལམ་སང་ཁོ་རང་ཨ་ནི་དེ་ག་ལ་བ་ད་ཤ་གྲོད་པ་ད་གྲོད་པ་བྱས་ཨ་ནི་མཆིན་པ་བྱས་ཤ་བཀྲ་དེ་ཚོ་ཁོ་རང་བཟོས་ཁོ་རང་བཙོང་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་ཁོ་རང་ད་འདི་ཚོ་ལས་ཀ་འདི་ཚོ་ཆ་ཚང་ཁོ་རང་བྱེད་བསྡད་ཀྱི་ཡོད་རེད་བ། དཀའ་ལས་བརྒྱབ་ནས་དཀའ་ལས་བརྒྱབ་འདུག་སེ་བྱེད་བསྡད་བྱས་ཡང་ན་ཡི་བར་དུ་བར་དུ་ན་བསྡད་ཀྱི་ཡོད་རེད་བ། ན་བསྡད་དུས་ག་ནས་ཡང་ཏིས་ཤིག་ཁེ་བཟང་ཡོད་རྒྱུ་དེ་ཡང་སྨན་ཁང་ལ་འགྲོ་ནས་ཡང་སྨན་ཁང་ལ་འདུག་སེ་འགྲོ་བྱེད་ཀྱི་རེད་བ། དེ་འདྲ་ཡིན་ཙང་རེད་བ། ད་ད་ལྟ་ངེད་ཀྱི་ང་རང་གི་སབ་སི་ཀྲའི་བར་ཡ་མ་མགོན་པོ་ལགས་ཀྱིས་འདུག་སེ་དེ་འདྲས་མི་ཚང་ད་ཏིས་སྐྱོ་བ་འདྲ་བོ་སྐྱོ་བ་འདྲ་བོ་དེ་འདྲས་ཡོད་ན་ཨ་ནི་དེ་ཚོ་ལ་ཏིས་ཏིས་རོགས་པ་བྱེད་རོགས་བྱེད་ལབ་ནས་དངུལ་ཏིས་ཤིག་བསྐུར་སོང་རེད་བ། ང་ད་ལྟ་བསམ་གྲུབ་ཁོ་རང་ལ་ང་10000ཞིག་འདུག་སེ་སྤྲད་ཡིན། 1000། 2000། 3000། 4000། 5000། 6000། 7000། 8000། སྒོར་100000། 100000ཏག་ཏག་ཡོད་ལོ། དེ་ལ་གྲངས་ཀ་ཞིག་བརྒྱབ་ད་10000། 100000འདུག་ཏག་ཏག་འདུག་ཨ། ད་ངས་ཁོ་ལ་སྤྲད་དགོས་རྒྱུ་མཚན་རེ་བ་བྱས་ན་ཁོ་རང་གི་གནས་སྟངས་དེ་ངས་ད་ལྟ་བརྙན་ཐུང་ནང་དུ་ལབ་བཞག་ཡོད་རོ། ད་དེ་བེད་སྤྱོད་ཡག་པོ་བྱེད་དགོས་ར་རོ། གང་བྱུང་མང་བྱུང་མ་བྱེད། ད་ལྟ་ཁྱེད་རང་གྲོ་པ་དང་དེ་འདྲ་བཙོང་དགོས་རོ། འདི་བེད་སྤྱོད་བྱེད། འདི་ལ་བེད་སྤྱོད་བྱེད། ཨ་ནི་ཡང་ཁེ་བཟང་ཞིག་རག་གི་རོ། དེ་ནི་བེད་སྤྱོད་འདྲ་མ་འདྲ་ལ་བེད་སྤྱོད་མ་བཏང་ལོ། འོ་དེ་འདྲ་བྱེད། ཨ་ནི་ད་རིང་གི་བརྙན་ཐུང་འདི་རོ་འདི་ག་རང་མཚམས་བཞག་གི་རོ། ཡང་ཨ་ནི་ཁྱེད་རང་ཅིག་ཞུ་ཡས་ཡོད་ན་ཅིག་ཡ་མ་མགོན་པོ། ཡ་མ་མགོན་པོ་ཐའེ་ཝན་ནས་རེད། ཐའེ་ཝན་ནས་ཡིན་པ་ནི་ཅོ་ཡ་མ་མགོན་པོ་ལགས་ནི་འདུག་ཁྱིམ་མཚེས་རྒྱུན་10000རག་སོང་། ཐུགས་རྗེ་ཆེ་གནང་ཟེར་ཞུ་ཡིན། བཀའ་དྲིན་ཆེ། མ་འོངས་པ་ཡིན་ན་བས་ཨ་ནི་ངའི་བརྙན་ཐུང་གཟིགས་མཁན་དེ་ཚོ་ཨ་ནི་ཏིས་ཏིས་རོགས་པ་བྱེད་ཀྱི་ཡོད་ན་ཨ་ནི་བསམ་ཚུལ་ལ་ཏིས་ཏིས་རོགས་པ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ཚང་མ་ལ། ཨ་ནི་like, comment, share, subscribe དེ་འདྲ་མིན་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན། ཤེར་གང་མང་མང་གནང་རོགས་གནང་། Thank you very much.